ལྷན་རྒྱས་སྐུ་ཁམས་བཟང་། ང་པད་ལགས་ཡིན། དེ་རིང་ནས་ངའི་བརྙན་ཐུང་འདི་མུ་མཐུད་གསར་འགྱུར་བྱེད་ཡིན། འདི་གོང་ནས་ངའི་བརྙན་ཐུང་བོད་སྐད་ནས་བཤད་ཙང་གནས་སྐབས་རིང་མུ་མཐུད་བྱས་བོད་སྐད་ཡིན། ལྷག་པར་དུ་ང་རང་ཚོ་མཉམ་དུ་བོད་སྐད་ཀྱི་ཞེ་ས་དེ་ཡག་པོ་སྦྱང་གནང་འདུག་ཨ། ཞེ་ས་ས་དེ་ང་ཚོའི་རྒྱལ་ཁབ་ངོས་ནས་བཤད་པ་ཡིན་ནའི་ལོ་ངོ་སྟོང་ཕྲག་ཕྱིན་པའི་ལུགས་སྲོལ་བཟང་པོ་ཅིག་རེད། ལྷག་པར་དུ་ང་རང་ཚོའི་མི་རིགས་ངོས་ནས་ཞུས་པ་ཡིན་ན་རྒན་རབས་ཚོས་ཧ་ཅང་གི་དོ་སྣང་གནང་པའི་གོམས་གཤིས་བཟང་པོ་ཞིག་རེད། དེང་སང་གི་འཚོ་བ་ཐོག་ལ་ཡང་ཁྱེད་རང་ལྷན་རྒྱས་དོ་སྣང་གནང་ཡོད་ཀྱི་རེད། ང་ཚོའི་ཕ་མ་ཚོ་ཡིན་ནའི་རེད། བུ་འདི་རྒན་རབས་ཡིན་ནའི་རེད། ང་ཚོའི་བུ་ཕྲུག་གི་མིང་རྒྱབ་ལོགས་ལ་ཡང་ལགས་ལགས་སུ་འབོད་ཀྱི་རེད། དཔེ་ཆ་བཞག་ན་བཀྲ་ཤིས་ལགས། སྒྲོལ་མ་ལགས། ཡང་མིན་ན་ནོར་ནོར་ལགས། སྙིང་སྙིང་ལགས། དེ་ལྟ་བུ་རེད་པ། ཡིན་ནའི་ང་རང་ཚོའི་ཕ་མས་སྐད་ཆ་བཤད་དུས་ཙམ་པ་ལ་ཡང་དོ་སྣང་ཞེ་དྲག་གནང་གི་མི་འདུག་ཕ་མ་འགའ་ཤས་ཀྱིས་འདི་འདྲས་གསུང་གི། པ་ཕ། ཡང་མིན་ན་ཨ་མ། སྤུ་གུ་འདི་སློབ་གྲྭ་ནས་གཅིག་ལེན་ཨ། ཡང་མིན་སྤུ་གུ་འདི་མ་ལབ་བྱས། བཀྲ་ཤིས་ལགས། སྒྲོལ་མ་ལགས། སློབ་གྲྭ་ནས་གཅིག་ལེན་ཨ། འདི་འདྲས་གསུངས་འདུག་ཨ། ང་རང་ཚོ་འདི་གསན་གནང་དུས་ཙམ་པ་ལ་ཡ་འགྲིག་ཉེས་པོ་ཞིག་འདུག་ཨ། བྱས་ཙང་ཁྱེད་རང་གི་གསུང་སྟངས་འདི་ཏིག་ཙམ་ཞིག་འགྱུར་ལྡོག་གནང་བྱས། དཔེ་ཆ་བཞག་ན་པཱ་ལགས། ཡང་མིན་ན་ཨ་མ་ལགས། ཁྱེད་རང་ཚོ་ཕྱག་ལས་ཞེ་དྲག་མེད་གནང་ནི་ཡིན་ན་བུ་གཅིག་ལེན་གནང་ཨ། ཡང་མིན་ན་བུ་མོ་ཞིག་ལེན་རོགས་གནང་ཨ། ཐུགས་རྗེ་གནང་། འདུག་ཞུས་པ་ཡིན་ན་ཁྱེད་རང་ཡིན་ནའི་རེད། རྒན་རབས་ཡིན་ནའི་རེད། ཐུགས་སེམས་སྤྲོ་པོ་ཞིག་ཡོང་གི་རེད་པ། ང་ཚོའི་ཕ་མའི་སྐད་ཆ་བཤད་ལུགས་བཤད་སྟངས་འདི་བུ་ཕྲུག་ངོས་ནས་བཤད་པ་ཡིན་ན་མིག་དཔེ་ལྟ་ས་ཨང་དང་པོ་དེ་རེད། བྱས་ཙང་ང་རང་ཚོས་ཧ་ཅང་དོ་སྣང་གནང་དགོས་རེད། དེ་རིང་ནས་བྱས་ང་རང་ཚོ་ཞེ་སའི་ལམ་ཁ་ལ་ཡ་དོ་སྣང་གནང་ཡ་དེ་མ་བསྙེལ་གནང་ལ། དེ་རིང་གི་ནང་དོན་ད་ག་མཇུག་སྒྲིལ། ལྷན་རྒྱས་གཟིམ་འཇག་གནང་གོ།